ད་ཐ་མའི་ངོ་སྤྲོད་དེ། འདིའི་སྐབས་སུ་ལ་དབང་ཐམས་ཅད་ཀྱི་ནང་ནས་དབང་རབ། དབང་མཆོག་ཏུ་གྱུར་པ་དེ་རྫོགས་པ་ཆེན་པོའི་སྐབས་སུ་རིག་པ་རྩལ་གྱི་དབང་ཡིན། ད་རིག་པ་རྩལ་གྱི་དབང་དེ་སྤྱིར་བཏང་དུས་རྒྱུན་ང་ཚོ་སྐུ་ཡི་དབང་། གསུང་གི་དབང་། ཐུགས་ཀྱི་དབང་། ཡོན་ཏན་དང་ཕྲིན་ལས་ཀྱི་དབང་ཟེར་ནས་དབང་གི་རིམ་པ་ལྔ། ཡང་ན་བསྡུས་པའི་སྐབས་སུ་ཨོཾ་ཨཱཿཧཱུྃ་ཟེར་ནས་སྐུ་གསུང་ཐུགས་ཀྱི་དབང་གསུམ་བྱས་ནས་དབྱེ་བ་ཕྱེ་གི་ཡོད་རེད། ད་རིག་པ་རྩལ་གྱི་དབང་གི་ངོ་བོ་ལ་བཤད་ཡོང་དུས་ཁྱེད་རང་ཚོ་རིག་པའི་ངོ་བོ་ཡི་གེ་ད་ལྟ་འདིའི་སྐབས་སུ་ཡིན་ན་ཧཱུྃ་འདི་ད་ལྟ་འདིའི་སྐབས་ཀྱི་རྡོ་རྗེ་གྲོ་ལོད་ཀྱི་ཏིང་ངེ་འཛིན་གྱི་ད་ནི་རྒྱུ་ཡི་ཏིང་འཛིན་གྱི་ས་བོན་དེ་ཧཱུྃ་ཆགས་བསྡད་པ་རེད། ད་དེ་འདྲ་གི་ཧཱུྃ་ཞིག་སྒོམ་པའི་སྐབས་སུ་སྒོམ་མཁན་གྱི་སེམས། སྒོམ་རྒྱུ་གི་ཧཱུྃ་དེ་གཉིས་ཨ་ནི་ག་བ་འདུག་ཟེར་བརྟག་ཅིང་དཔྱད་པས་དེ་ནི་གང་དུ་ཡང་མ་རྙེད་ན། དེ་ལྟ་བ་དེ་མཉམ་པར་བཞག་མཁན་བཞག་རྒྱུ་གི་དངོས་པོ་གང་ཡང་མ་གྲུབ་པ་རིག་སྟོང་བློ་བྲལ་གྱི་ཡེ་ཤེས་ཀ་དག་གདོད་མའི་གནས་ལུགས་ལ་མཉམ་པར་བཞག་ཐུབ་ན། དེ་ཡི་ངོ་བོ་སྐྱོང་ཐུབ་ན་རྫོགས་པ་ཆེན་པོ་རིག་པ་རྩལ་གྱི་དབང་དེ་ཡིན། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དབང་གི་མཚན་ཉིད་མཐར་ཐུག་པ་དེ། རང་ངོ་ཤེས་དགོས་པ་རེད། རང་ངོ་དང་པོ་སྐྱོང་བ་རེད། རང་ངོ་སྐྱོང་བས་མི་ཕན་པ་རང་ངོ་ཤེས་དགོས་པ་རེད། རང་ངོ་ཤེས་མ་ཐུབ་ན་རང་ངོ་སྐྱོང་བས་མི་ཕན་པ་རེད། དེ་འདྲ་ཡིན་དུས་མཐར་ཐུག་པ་དེ་རང་ངོ་ཤེས་པ་དེ་དབང་ཐམས་ཅད་ཀྱི་ཡང་རྩེ་ཡིན། དེ་ཟེར་ཡོང་དུས་ད། སྒོམ་མཁན་གྱི་སེམས་ག་འདྲ་ཞིག་འདུག་དཔེར་ན་རྡོ་རྗེ་གྲོ་ལོད་སྒོམ་མཁན་ང་རང་རེད། སྒོམ་མཁན་གྱི་སེམས་ཅིག་ཡོད་པ་རེད། སྒོམ་རྒྱུ་གི་ལྷ་ཡི་སྐུ་རྡོ་རྗེ་གྲོ་ལོད་རེད། དེའི་རྒྱུ་ཡི་ཏིང་ངེ་འཛིན་དེ་ས་བོན་ཡི་གེ་ཧཱུྃ་རེད། ད་དེ་སྒོམ་མཁན་གྱི་སེམས་དང་སྒོམ་རྒྱུ་གི་ལྷའམ་ས་བོན་དེ་སོ་སོར་འདུག་གམ་གཅིག་ལ་འདུག་བརྟག་ཞིབ་བྱས། སོ་སོར་འདུག་ན་སོ་སོའི་བདག་ཉིད་དུ་གྲུབ་ཚུལ་དེ་ག་འདྲ་ཞིག་འདུག་དེ་ལ་ཡང་དཔྱད་པ་ཕྲ་རུ་བཏང་། ཡང་ན་གཅིག་འདུག་ཟེར་ན་གཅིག་དེ་ཡང་ག་འདྲ་ཞིག་འདུག་དེ་འདྲ་གི་ངེས་ཤེས་མ་རྙེད་ཀྱི་བར་དུ་ལ་སེམས་ཀྱི་གནད་བསྣུན་དགོས་པ་རེད། སེམས་ཀྱི་གནད་བསྣུན་ཡང་ལ་རིག་པའི་གི་དཔྱད་པ་བྱེད་དགོས་པ་རེད། དཔྱད་པ་བྱས་བྱས་བྱས་པའི་གི་ཇི་ཙམ་དཔྱད་པ་ཡང་དག་པར་བྱས་ན་དངོས་པོའི་གནས་ལུགས་ལ་ཐག་ཉེ་རུ་ཉེ་རུ་འགྲོ་ཡ་དེ་དངོས་པོའི་གནས་ཚུལ་ཆགས་བསྡད་པ་རེད། དེ་འདྲ་ཡིན་དུས་ཨ་ནི་མཉམ་པར་བཞག་མཁན་གྱི་སེམས། གང་བཞག་པར་བྱ་བའི་གི་ཆོས། དེ་ལས་བྱུང་བའི་གི་ཡོན་ཏན་དེ་མཐའ་དག་དེ། ད་ལྟའི་གི་སེམས་ཉིད་ཀུན་ཏུ་བཟང་པོ་འདི་ཡི་ཀློང་དུ་རྫོགས་བསྡད་པ་རེད། ཀུན་ཏུ་བཟང་པོ་ཟེར་ཀུན་ཏུ་ཞེས་པའི་ཚིག་དེ་གཞི་ལམ་འབྲས་བུ་གང་གི་སྐབས་སུ་ཡིན་ན་ཡང་། ཀུན་རྫོབ་ཀྱི་གློ་བུར་གྱི་དྲི་མས་ཀྱི་ནམ་ཡང་སྒྲིབ་མ་མྱོང་བ་རེད། ངོ་བོ་ལ་དྲི་མས་གོས་མ་མྱོང་བ་ཡིན་དུས་ཀུན་ཏུ་ཞེས་པའི་ཐ་སྙད་དེ་དེ་ནས་ཡོང་གི་ཡོད་རེད། དུས་རྒྱུན་ང་ཚོ་རྣམ་པ་ཀུན་ཏུ་ཟེར་བའི་སྐབས་སུ་ནམ་ཡང་ཟེར་བའི་སྐབས་རེད་བ། ཀུན་ཏུ་ཟེར་ཡ་དེ། དེ་ཡིན་དུས་འཁྲུལ་པའི་སྐབས་དང་། མ་འཁྲུལ་བའི་སྐབས། མ་དག་པའི་སྐབས། དག་པའི་སྐབས་ཟེར་བའི་གི་གནས་སྐབས་དེ་ཚོ་གྲས་དེ། བློ་ཡིས་ཕར་སྒྲོ་བཏགས་བཞག་པ་རེད་མ་གཏོགས་ཆོས་ཉིད་ངོ་བོའི་སྟེང་ལ་དག་དང་མ་དག་དང་གཙང་དང་མི་གཙང་དང་། འཁྲུལ་དང་གྲོལ་བའི་གི་རྣམ་གཞག་དེ་མེད་པ་རེད། དེ་འདྲའི་གི་འཁྲུལ་གྲོལ་དང་དག་མ་དག་གི་རྣམ་གཞག་དེ་མེད་པ་ཧ་གོ་ནས། སེམས་ཉིད་ངོ་བོའི་སྟེང་ནས་གདོད་ནས་གོས་མ་མྱོང་བའི་རྒྱུ་མཚན་ཤེས་ན་དབང་ཐམས་ཅད་ཀྱི་མཆོག་ཏུ་གྱུར་པ། རིག་པ་རྩལ་གྱི་དབང་། ལྷ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ། ཆེ་མཆོག་པདྨ་དྲག་པོ་རྡོ་རྗེ་གྲོ་ལོད་རྩལ་ཡང་དེ་རང་རེད་མ་གཏོགས་དེ་ལས་ལོགས་སུ་གྱུར་པའི་སྐུ་མདོག་ཕྱག་མཚན་དབྱིབས་ཁྲོ་བོའི་གི་རྣམ་པ་ཅན་ཞིག་ཡོད་མ་རེད། ཆོས་ཐམས་ཅད་ཀྱི་སྙིང་པོའམ་བཅུད་ལྟ་བུ་དེ་ཨ་ཏི་རྫོགས་པ་ཆེན་པོ་རེད། དེའི་ནང་ལ་ཚང་བསྡད་ཡོད། ད་དེ་ཤེས་པར་གྱིས་ཤིག་གསུངས་ཏེ་ཤེས་པར་གྱིས་ཟེར་དུས་དེའི་དོན་དེ་རྟོགས་དགོས་རེད་གསུངས་པ་རེད། ད་ཁ་སང་རེད་ཅེས་ད་དེ་རིང་བྱས་ན་འགྲིག་ཡོད་རེད། དེ་ནས་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་ཁམས་གསུམ་འཁོར་ལོ་མགོན་པོ། མཚན་བརྗོད་པ་གང་ཡང་དོན་གྱི་སླད་དུ་མཚན་ནས་སྨོས་ན། རང་བྱུང་ཁྱབ་བདག་རིག་པའི་རྡོ་རྗེ། རྒྱལ་མཆོག་16པ་ཆེན་པོ་གི་སྐུ་ཡི་འདས་མཆོད་དེ། ད་སྤྱིར་བཏང་རྩིས་ལ་ལ་ནང་ལ་དེ་རིང་བརྩི་གི་འདུག་དེ་ནས་མང་ཆེ་བ་གིས་ཁ་སང་བརྩི་གི་ཡོད་རེད། ད་གང་ལྟར་གང་ཡིན་མིན་ན་དེ། སྤྱིར་བཏང་མ་ཤེས་ད་བླ་མ་ཡིད་ལ་དྲན། བླ་མའི་རྣམ་ཐར་ཡིད་ལ་དྲན། བླ་མའི་ཅི་གསུང་བཀའ་སྒྲུབ་པ་ཡིན་ན། དེ་ནས་བླ་མའི་སྐུ་ཡི་འཁྲུངས་སྐར་བརྩི་སོང་ཟེར་ན་ཡང་དེ་ག་རང་རེད། བླ་མའི་སྐུ་ཡི་འདས་མཆོད་བརྩི་སོང་ཟེར་ན་ཡང་དེ་ག་རང་རེད། དེ་ནས་བླ་མ་ཀུན་འདུས། ཡི་དམ་ཀུན་འདུས། མཁའ་འགྲོ་ཀུན་འདུས། ཆོས་སྐྱོང་ཀུན་འདུས། ཀུན་འདུས་ཡིད་བཞིན་གྱི་རྒྱལ་པོ་བླ་མ་རིན་པོ་ཆེ་ཟེར་ཡ་དེ་དོན་གྱི་ངོས་ནས་ང་ཚོ་ཡིད་ལ་རྟག་པར་དྲན་ནས་གསོལ་བ་བཏབ་ན། ཨ་ནི་ཅིག་ད་དེ་རིང་སྐུ་འདས་པའི་སྐུ་མྱ་ངན་ལས་འདས་པའི་དུས་ཆེན་རེད་ཟེར། དེ་རིང་སྐུ་འཁྲུངས་པའི་དུས་ཆེན་རེད་ཟེར་རོ། དེ་འདྲ་གི་དམིགས་བསལ་གྱི་དེ་ཞེ་དྲག་གལ་ཆེན་པོ་གང་ཡང་མཐོང་གི་མི་འདུག་ཆོས་ཕྱོགས་ཀྱི་ཐོག་ནས་གང་ཡང་མཐོང་གི་མི་འདུག་ད་བླ་མ་ཡིད་ལ་དྲན་ན་རྟག་ཏུ་ཅིག་གི་སྐུ་འབྲལ་བ་མེད་པ། གསུང་འབྲལ་བ་མེད་པ། ཐུགས་དང་ཡོན་ཏན་ཕྲིན་ལས་འབྲལ་བ་མེད་པ་ཅིག་ཡོད་ཐུབ་ན། དེ་ནས་བླ་མ་གསོལ་འདེབས་གཙོ་ཆེ་ཤོས་དེ་དེ་ཆགས་བསྡད་ཀྱི་ཡོད་རེད། དེ་མ་གཏོགས་དུས་ཚོད་བྱེ་བྲག་པ་ཅིག་ལ་ངོས་འཛིན་བྱས་ནས་དེ་རིང་ཅིག་སྐུ་མྱ་ངན་ལས་འདས་པའི་དུས་སུ་དམིགས་བསལ་གྱི་དེ་ལ་ཡ་དེ་ཅིག་འགྲོ་གྲོན་ཆེན་པོ་ཞིག་བཏང་ཅིག་བྱས་ཡ་དེ་སྤྱིར་བཏང་འཇིག་རྟེན་གྱི་འགྲོ་སྟངས་ཤིག་རེད། སྤྱིར་བཏང་མདོ་གི་ནང་ལ་ཡ་ཅིག་ང་ཚོས་སྲུང་བརྩི་ཞུ་ཡ་དེ་འདྲ་ཅིག་གསུངས་ཡོད་རེད། ད་སྤོས་དང་མེ་ཏོག་མར་མེ་དྲི་ཆབ་ལ་སོགས་པ་ཕུལ་ནས་བྱེད་དགོས་གསུང་གི་རེད། དེ་ཡིན་ན་ཡང་དོན་དམ་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ང་ཚོ་དུས་རྒྱུན་བླ་མ་མཇལ། དེ་ནས་ཡང་ཅིག་འདས་མཆོད་རེད་ཟེར་ཡ་འདྲ་པོ་ཅིག་དེ་འདྲ་ཅིག་སྐབས་སུ་ཡང་བླ་མ་ཅིག་གིས་ཅིག་པར་པར་འདྲ་ཟེར་ཅིག་ཅིག་ཡང་དུས་རྒྱུན་དུ་ནས་ཞེ་དྲག་མེད། ལྷག་པར་དུ་བླ་མས་ཀྱིས་གསུངས་པའི་གདམས་ངག་དེ་སེམས་ལ་རྩ་བ་ནས་མེད་པ་ཅིག་ད་གདམས་ངག་རེད། མན་ངག་རེད། གོ་བདེ་པོ་བཤད་པ་ཡིན་ན་བསླབ་བྱ་རེད། དེ་ཚོ་ང་ཚོའི་སེམས་ལ་རྩ་ནས་མེད་པ་བྱས། ཡིན་ན་ཡང་ཅིག་གི་བླ་མའི་གི་སྐུ་བཞེངས་ཡག་འདྲ་པོ་དང་དེ་ཚོ་ཅིག་གི་ཐོག་ལ་རྩ་བ་ཆེན་པོ་བརྩིས་པ་ཡིན་ན་ཡང་དེ་ཙམ་ཞིག་གི་ཆོས་ཀྱི་གནད་འགག་ཟབ་པོ་ཅིག་འགྲོ་གི་ཡོད་མ་རེད། དེ་གང་ལྟར་ཡང་དེ་རིང་ད་བདེ་བར་གཤེགས་པ་མྱ་ངན་ལས་འདས་པའི་དུས་ཚིགས་ཁྱད་པར་ཅན་ཞིག་ཡིན་པ་ཡིན་དུས། དེ་ནས་བླ་མའི་རྣམ་ཐར་ཡིད་ལ་དྲན་པའི་ཐོག་ནས། དེ་ནས་བླ་མ་རྒྱང་འབོད་ཅིག་དང་། དེ་ནས་རྒྱལ་མཆོག་16པ་ཆེན་པོ་མཆོག་གིས་རང་ཉིད་ཀྱིས་མཛད་བཞག་པའི་གི་བླ་སྒྲུབ། དེ་སྐུ་བཞིའི་མྱུ་གུ། ད་དེ་ལས་ལྷག་པ་གང་ཡང་མི་འདུག་ག་རེ་ཟེར་ད་འདི་ན་རིས་སུ་མ་ཆད་པའི་བླ་མ་དགེ་བའི་བཤེས་གཉེན། དེ་ནས་ཅིག་གི་འཕགས་པའི་དགེ་འདུན་བཙུན་པ་བཙུན་མ། ད་ག་ནང་བཞིན་གྱི་གོས་དཀར་ལྕང་ལོ་ཅན་གྱི་སྡེ་ལ་སོགས་པ་ཚང་མ་འཛོམས་བསྡད་པ་ཡིན་དུས་དེ་ནི་བསམ་གྱི་འདུག་དེ་ལ་དེ་ནས་ཞུ་གི་ཡོད། ལྷན་ཅིག་དབང་བསྐུར་བ་ནི། དེ་ཡང་དགྲ་ལས་ཐམས་ཅད་ཀྱི་རྩ་བ་རྟོག་པས་བདག་སྒྲོལ་བ་དང་ཐུགས་རྗེས་གཞན་སྒྲོལ་བ་གཉིས་སུ་འདུ། རྟོག་པས་བདག་སྒྲོལ་བ་ནི་རང་རྒྱུད་ཀྱི་མ་རིག་པ་འདི་གལ་ཆེན་པོ་རེད། ད་ང་ཚོ་དགྲ་ལས་དགྲ་ལས་ཟེར་མང་པོ་ཡོད་རེད། གཙོ་བོ་དེ་དགྲ་ལས་ཀྱི་སྐབས་སུ་ཕལ་ཆེ་བ་གི་ལིང་ག་གཅིག་མདུན་ལ་བཞག་དེ་ནས་དེ་སོ་སོ་མ་ག་ཡ་གི་དགྲ་དེ་ཡིན་བསམ་ནས་དམིགས་པ་བྱས་ནས་དགྲ་རང་མཚན་པ་དང་སྒྲོལ་བ་རང་མཚན་པ། སྦྱོར་བ་རང་མཚན་པ། བསད་པ་རང་མཚན་པ། དམིགས་པ་རང་མཚན་པ། འོ་དེ་འདྲ་གི་ད་ཅིག་གི་དམིགས་པ་བྱས་ཡོང་དུས་ད་རུང་ཉེས་པ་ཡོད་མ་གཏོགས་དེ་ལ་ཕན་པ་མེད་ཟེར་ནས་བསྐྱེད་རིམ་གྱི་རྣམ་བཤད་ཆེན་པོ་དེ་ཚོ་ནང་ལ་ལན་གཅིག་ཙམ་མ་ཡིན་པ་ཡང་ནས་ཡང་དུ་གསུངས་བསྡད་ཀྱི་ཡོད་རེད། ལྷག་པར་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་ད་བསྐྱེད་རིམ་གྱི་རྣམ་བཤད་ཆེན་པོ་དེ་ཚོ་ནང་ལ་བསྐྱེད་རིམ་སྒོམ་མ་ཤེས་ན་ཉེས་པ་ཡོད་པ་དང་བསྐྱེད་རིམ་སྒོམ་ན་ཕན་ཐོགས་ཆེན་པོ་ཡོད་པའི་ཕན་ཡོན་ཆེན་པོ་ཡོད་པའི་རྒྱུ་མཚན་དེ་ཚོ་ལན་གྲངས་གསུངས་པ་རེད། ད་དེ་འདྲ་བཏང་ཡོང་དུས་ད་ལྟ་སྤྱིར་བཏང་དགྲ་ལ་དགྲ་ལ་ཟེར་ཡག་གི་རྒྱུ་མཚན་དེ་འདི་ནང་ལ་ཡ་གཉིས་ཡོད་རེད། རྟོག་པས་ཀྱི་བདག་སྒྲོལ། ཨ་ནི་ཐུགས་རྗེ་གིས་གཞན་སྒྲོལ་བ་དེ་གཉིས་ཀྱི་ནང་ལ་འདུས་ཀྱི་ཡོད་པ་རེད། ལས་དང་པོ་པ་དམིགས་རྟེན་ཅིག་མེད་ན་དེ་ག་ཚོད་དགྲ་ལ་ཟེར་ན་ཧ་གོ་གི་མེད་པ་ཡིན་དུས་རྒྱུ་མཚན་དེ་ཨ་ནི་དམིགས་པའི་གཟུགས་དེ་ལ་ཡང་ན་ཅིག་ཤོག་གུའི་ངོས་སུ་རི་མོ་བྲིས་པ། ཡང་ན་ཅིག་པར་ལ་སོགས་པ་རྣམས་སུ་གཟུགས་ལ་བཀོད་ནས་དགྲ་བོ་ཟེར་ཡ་ཅིག་མདུན་ལ་ཡ་འདུག་སེ་འཇིགས་སུ་རུང་བའི་གཟུགས་ཅིག་བཀོད་ནས་ཨ་ནི་དེ་ལ་ཡ་ཛ་ཧོང་བྷ་ཧོང་ལ་སོགས་པ་གི་བཅིངས་སྡོམ་གྱི་འོ་དེ་འདྲ་ཟེར་ནས་བསྒྲལ་བ་བྱེད་ཀྱི་ཡོད་རེད། ད་བསྒྲལ་བ་བྱས་ཡོང་པའི་སྐབས་སུ་རྡོ་རྗེ་སློབ་དཔོན་གྱིས་ད་ཅིག་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཏིང་ངེ་འཛིན་དང་ཤེས་རབ་ཀྱི་སྟོབས་ཟུང་དུ་འབྲེལ་བའི་སྟོབས་ཀྱིས་དེ་ནས་དམིགས་པ་དམིགས་རྟེན་གཟུགས་ལ་སོགས་པ་དེ་གཟུགས་རྟེན་གཟུགས་དེ་ཚོ་བསྒྲལ་ཡོང་དུས་དོན་ལ་ག་རེ་རྟོགས་དགོས་རེད་ཟེར་ན། རྟོག་པས་ཀྱི་བདག་སྒྲོལ་བ་དང་ཐུགས་རྗེ་གིས་གཞན་སྒྲོལ་བ་གཉིས་ཀྱི་དམིགས་པ་དེ་ཆ་ཚང་བ་ཅིག་འགྲོ་དགོས་ཀྱི་ཡོད་འདུག་ག་འོ་དེ་འདྲ་ཡིན་དུས་དང་པོ་རྟོག་པས་བདག་བསྒྲལ་ཟེར་ཡ་དེ་ག་རེ་ཟེར་ན། ད་འདི་ནས་འགྲེལ་བཤད་གནང་གི་འདུག་རྟོག་པས་བདག་བསྒྲལ་བ་དེ་རང་རྒྱུད་ཀྱི་མ་རིག་པ་དེ་ལ་གོ་གི་ཡོད་རེད། ད་བདེན་འཛིན་རང་རེད། བདེན་པར་བདེན་འཛིན་འམ་ཡང་ན་བདག་འཛིན་ག་རེ་བཞག་ན་འགྲིག་གི་ཡོད་རེད། ད་བདག་ཏུ་འཛིན་པ་འདི་ག་རེ་ཟེར་ན་འདི་ཁམས་གསུམ་འཁོར་བའི་རྩ་བ་རེད། དེ་ཡིན་དུས་བྱང་ཆུབ་ཐོབ་ཏུ་མི་སྟེར་བའི་གི་གེགས་བྱེད་མཁན་དེ་བདག་ཏུ་འཛིན་པའི་བློ་རེད་མ་གཏོགས། ཕྱི་རོལ་གྱི་འདྲེ་འབྱུང་པོ་གདོན་ལྷ་དང་མི་དང་ལྷ་མ་ཡིན་ལ་སོགས་པ་དང་ད་འདི་གི་གདོན་དང་རྒྱལ་པོ་ལ་སོགས་པའི་གི་དེ་ཚོ་གང་ཡང་མ་རེད་གསུང་བ་རེད། འདི་ཁོ་ན་ཡིན་ལ། འདི་ཉིད་རིག་པ་བྱང་ཆུབ་སེམས་ཀྱི་ཕུར་བུ་སྐུ་གསུམ་དབྱེར་མེད་ཀྱི་དབང་དང་ལྡན་པའི་ཆོས་ཉིད་གནས་ལུགས་ཀྱི་ཧོམ་ཁུང་དུ་མ་བཅོས་མཉམ་པ་ཉིད་ཀྱི་ཏིང་ངེ་འཛིན་གྱིས་བསྒྲལ་བའི་གཉིས་སྣང་གི་རྟོག་པ་ཟད་ན་བསྒྲལ་བ་རེད། གཉིས་སྣང་གི་རྟོག་པ་ཟད་མ་ཐུབ་ན་བསྒྲལ་མ་ཐུབ་པ་རེད། ད་བསྒྲལ་ཟེར་ཡ་དེ་ད་བསད་པ་རེད་བ། བསད་པའམ་སྲོག་འཕྲོག་པར་བྱེད་པ་དེ་ལ་བསྒྲལ་བ་ཟེར་གྱི་ཡོད་རེད། འོ་ན་གང་གིས་བསྒྲལ་ན། བསྒྲལ་བྱའི་ངོ་མ་དེ་རིག་པ་བྱང་ཆུབ་སེམས་ཀྱིས་བསྒྲལ་བ་རེད་མ་གཏོགས་མཚན་མ་རྫས་ཀྱི་ཕུར་པ་གིས་བསྒྲལ་གྱི་ཡོད་མ་རེད། ད་མཚན་མ་རྫས་ཀྱི་ཕུར་པ་ཟེར་ད་ལྟ་ང་ཚོ་ལག་པ་ལ་ཡ་ཅིག་བཅང་བསྡད་ཡག་གི་ཕུར་པ་དེ་མཚན་མ་རྫས་ཀྱི་ཕུར་པ་རེད་བ། ད་མཚན་མ་རྫས་ཀྱི་ཕུར་པ་དེ་ལ་ནུས་པ་སླེབས་དགོས་ཀྱི་ཡོད་རེད། ནུས་པ་མེད་ན། དེ་ནས་དཔེར་ན་རྡོ་རྗེ་ཕུར་པའི་སྐབས་སུ་ལ་ཡ་དམ་ཚིག་ཆེན་པོའི་དུས་ལ་བབ། དཀྱིལ་འཁོར་ཆེན་པོའི་དུས་ལ་བབ། ཕྱག་བརྙན་ཆེན་པོའི་དུས་ལ་བབ་ཟེར་དུས་ཕུར་པ་གནམ་ལ་འདུག་སེ་ཆགས་ནས་འགྲོ་དགོས་ཀྱི་ཡོད་པའི་རྒྱུ་མཚན་དེ་ཕུར་པ་དེ་ལ་ཡ་རྟགས་ཚད་ནུས་པ་ཡོན་ཏན་ཕྲིན་ལས་མང་པོ་ཅིག་ཚང་དགོས་ཀྱི་འདུག་བ། དེ་ཚང་ཡོང་དུས་ད་ནི་ཕུར་པ་དེ་གནམ་ལ་ཡ་འདུག་སེ་ཆགས་ནས་དེ་ནི་གནམ་ལ་སྐོར་བྱེད་ཡ་དང་ཚམ་ངམ་བྱེད་ཡ་ལ་སོགས་པ་དང་ལྡིང་སྐོར་བྱེད་ཡ་ལ་སོགས་པ་ལ་བྱེད་ཡོང་དུས་དེ་ནི་ལྷ་ཀླུ་མི་ལ་སོགས་པའི་གི་འདྲེ་གདོན་འབྱུང་པོ་ཐམས་ཅད་འདུལ་ཐུབ་ཀྱི་རེད་ཟེར་ཡ་གི་ནུས་པ་དེ་རྟགས་ཚད་དེ་ནང་གི་མྱོང་བ་ཐོག་ནས་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ག་རེ་བཞག་གི་རེད་ཟེར་ན་རིག་པ་བྱང་ཆུབ་སེམས་ཀྱི་ཕུར་པ་རེད། དོན་དམ་ཆོས་ཉིད་ཀྱི་ཕུར་པ་རེད། རིག་པ་ཀ་དག་གི་ཕུར་པ་རེད། རྫོགས་ཆེན་སྐབས་སུ་རིག་པ་ཀ་དག་གི་ཕུར་པ་བཤད་ཀྱི་ཡོད་རེད། རིག་པ་ཀ་དག་གི་ཕུར་པ། སྔགས་རྙིང་མ་གཅིག་གི་ལུགས་སྲོལ་ལ་རིག་པ་བྱང་ཆུབ་སེམས་ཀྱི་ཕུར་བུ་ཟེར་ནས་མིང་བཤད་ཡོད་རེད། དེ་འདྲ་གི་ཕུར་བུ་དེ་ཆོས་སྐུ། ལོངས་སྐུ། སྤྲུལ་སྐུ། ངོ་བོ་ཉིད་སྐུ་དེ་སྐུ་བཞི་གི་བདག་ཉིད་ཅན་གྱི་ཕུར་པ་དེ་ལ། དེ་ནི་རིག་པ་བྱང་ཆུབ་སེམས་ཀྱི་ཕུར་བུ་ཟེར་གྱི་ཡོད་རེད། དེ་སྐུ་གསུམ་དབྱེར་མེད་ཀྱི་ཕུར་པ་ཟེར་ན་འགྲིག་གི་ཡོད་རེད། འོ་དེ་ཡིན་དུས་དབལ་གསུམ་ཡོད་རེད་བ། དབལ་གསུམ་དེ་སྐུ་གསུམ་མཚོན་པའི་བརྡ་རེད་བ། སྐུ་གསུམ་གྱི་ངང་ལ། གཞི་ཡི་སྐུ་གསུམ། ལམ་གྱི་སྐུ་གསུམ། འབྲས་བུའི་སྐུ་གསུམ་དེ་དབྱེར་མེད་གཅིག་ཏུ་འདྲེས་པའི་གི་རྟོགས་པ་གི་གདེང་ཐོབ་ཡོང་དུས། དེའི་གི་སྐབས་སུ་ལ་དེ་ནི་ཆོས་ཉིད་ཀྱི་གནས་ལུགས་ཀྱི་ཡུལ་མཚན་མ་དེ་བསྒྲལ་ཐུབ་ཀྱི་ཡོད་རེད། བསྒྲལ་ཐུབ་ཡོང་དུས་དེ་ནི་གཞན་ཚར་བཅད་པ། རྗེས་སུ་འཛིན་པ་ཟེར་གཉིས་ཡོང་གི་འདུག་བ། ཚར་བཅད་པ་ཟེར་དུས་ཙམ་པ་ལ་ཆོས་ཉིད་ཀ་དག་གི་རིག་པ་དེ་ཆོས་ཉིད་ཀ་དག་གི་རིག་པའི་གི་བསྒྲལ་ཡོང་དུས་ཚར་བཅད་པ། སྙིང་རྗེ་བྱང་ཆུབ་སེམས་ཀྱི་གི་ཕུར་པ་དེ་གིས་རྗེས་སུ་འཛིན་ཐུབ་ཡ། དེ་གཉིས་མཉམ་དུ་འགྲོ་དགོས་ཀྱི་འདུག་བ། སྙིང་རྗེ་བྱང་ཆུབ་སེམས་ཀྱི་ཕུར་པ་དེ་གིས་རྗེས་སུ་འཛིན་དགོས་ཡོད་རེད། དེ་འདྲའི་རྗེས་སུ་འཛིན་ཡ་ལ་དང་པོ་རིག་པ་ཀ་དག་གི་ཕུར་པ་གིས་དེ་ནི་ཆོས་ཀྱི་དབྱིངས་སུ་ལ་བཟླ་བའི་གི་བསྒྲལ་དགོས་ཀྱི་འདུག་ད་དེ་རེད་འདུག་བ། འདི་དབང་དང་ལྡན་པའི་ཆོས་ཉིད་གནས་ལུགས་ཧཱུྃ་མ་བཅོས་མཉམ་པ་ཉིད་ཀྱི་ཏིང་འཛིན་གྱིས་གྲུབ་པའི་གཉིས་སྣང་གི་རྟོག་པ་ཟད་ན་བསྒྲལ་བ་རེད། གཉིས་སྣང་གི་རྟོག་པ་མ་ཟད་ན་བསྒྲལ་མ་ཐུབ་པ་རེད། དེ་འདྲའི་གི་བསྒྲལ་ཚུལ་ཡིན་པས་ན་བསྒྲལ་ལས་ཐམས་ཅད་ཀྱི་ཐོག་མ་ལ་དེ་ནི་གནད་དུ་ཐེབས་དགོས་པས། དེ་ལ་རང་དབང་ཐོབ་ནས་དེ་ལ་རང་དབང་ཐོབ། རྟོག་པའི་གི་བདག་རྒྱུད་གྲོལ་བ་ལ་ཡང་རྟོག་པའི་གི་བདག་རྒྱུད་བསྒྲལ་བ་ལ་རང་དབང་ཐོབ་ན་ཨ་ནི་ཐུགས་རྗེ་གི་ཞིང་བཅུ་བསྒྲལ་བ་ལ་ནུས་པ་རང་བཞིན་ཉིད་ཅིག་ཡོང་གི་རེད་མ་གཏོགས། ཟུར་དུ་ཡང་ཆེད་ལ་དེ་ལ་ཡང་བསླབ་དགོས་ཡ་དང་ཆེད་དུ་གཉེར་ནས་ཚུར་སྒྲུབ་དགོས་ཡ་མ་རེད་གསུངས་པ་རེད། ཕྱིན་ཚུལ། སྤྱིར་ཁམས་གསུམ་འཁོར་བའི་སེམས་ཅན་སྒོས་ལོག་རྟོག་གདུག་ཅན་གྱི་གདུལ་བྱ་རྣམས་ལ་ཞེ་སྡང་ཁོང་ཁྲོ་གནོད་སེམས་ཀྱིས་མ་ཡིན་པ་སྙིང་རྗེ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ཏེ། ལྟ་བའི་རྫོང་ལ་གཞི་བཅའ། སྒོམ་པའི་འཕྲང་གི་གནད་བཟུང་། སྤྱོད་པའི་སྲོག་གི་མན་ངག་གཏན་ལ་ཕབ་ནས། ད་རྫོང་འཕྲང་སྲོག་གསུམ་ཟེར་ཡ་དེ་སྔགས་སྐབས་སུ་ལ་རྒྱུད་ཀྱི་སྐབས་སུ་ཞེ་དྲག་གལ་ཆེན་པོ་རེད། རྫོང་ཟེར་བའི་སྐབས་སུ་ལ་ལྟ་བ་རྣམ་དག་བཤད་ཀྱི་ཡོད་རེད། དེ་ནས་འཕྲང་ཟེར་བའི་སྐབས་སུ་ལ་སྒོམ་པ་རྣམ་དག་བཤད་ཀྱི་ཡོད་རེད། སྲོག་ཟེར་བའི་སྐབས་སུ་ལ་སྤྱོད་པ་རྣམ་དག་བཤད་ཀྱི་ཡོད་རེད། དེ་འདྲའི་གི་ལྟ་བ་ལ་བཟླ་བ། ཆོས་ཉིད་ཀྱི་རྫོང་། སྒོམ་པ་གནད་ལ་བཟུང་བ། དེ་ནས་གནས་ལུགས་ཀྱི་འཕྲང་། སྤྱོད་པ་མན་ངག་ལ་གཏད་པའི་གི་སྲོག་གི་གནད། དེ་འདྲའི་གསུམ་ལ་བརྟེན་ནས་དེ་ནི་ལོག་པར་སྤྱོད་པའི་གི་སྐྱེ་འགྲོ་ཐམས་ཅད་ལ་ཡང་དམིགས་པ་བྱས་ཡོང་དུས་ལས་ངན་གྱི་རྒྱུན་བཅད། ཚོགས་གཉིས་ཀྱི་ས་བོན་བསྐྲུན་ནས་ཐབས་མཁས་ཀྱི་ཚོགས་བྱང་ཆུབ་སྙིང་པོ་ལ་སྦྱོར་བ་རྟོག་ཚོགས་བསྒྲལ་བ་ཟེར་ད་དེ་རེད། དེ་ལྟ་བུ་གནད་དོན་ངེས་པའི་ངང་ནས་ལས་ཕུར་འདི་ཉིད་ཁྲོ་ཆེན་འདུལ་བའི་སྲས་མཆོག་ཀི་ལ་ཡ་ཀོ་ཐོའི་སྲིན་པོ་ཁྲོས་པའི་རྣམ་པ་ཅན་མཐིང་ནག་ཕུར་བུ་འདྲིལ་བ་ལྟེ་བ་མི་ཕྱེད་ཆུ་སྲིན་ཁྲོས་པའི་ཁ་ནས།